ཡོང་གི་ཡོད་ད། ཡོང་གི་ཡོད་ད། རྣམ་པ་ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཚོ་ནི་སྙིང་རུས་ཀུང་སི་ནས་ཡིན། རེད་རེད། ཁོང་ནི་ང་ཚོའི་སྙིང་རུས་ཀུང་སིའི་སྤྱི་ཁྱབ་ཅིང་ལི། ཅིང་ཙུང་ལགས། རེད། ཁྱེད་རང་གཉིས་ཀྱིས་ང་ཚོའི་ཀུང་སིའི་འབོད་ཚིག་དེ་མར་ཅིག་ཤོད་དང་། ལགས། སྙིང་རུས་ཅན་གྱི་རྡོ་ལ་ཨི་ཁུང་ཕིག་ཤུགས་རྒྱབ་ཤུགས་རྒྱབ་ཤུགས་ཤུགས་རྒྱབ། འགྲིག་ཤག་དེ་རིང་ཐུབ་བསྟན་ཀྲུའུ་རེན་ཁོ་རང་སྐུ་ངོ་མ་ང་ཚོ་ཀུང་སིར་ལྟ་སྐོར་ཕེབས་ཀྱི་ཡོད་རེད། ལགས། བྱས་ཙང་ཁྱེད་རང་གཉིས་ཀྱིས་གྲ་སྒྲིག་ག་འདྲས་བྱུང་སོང་། ཁྱེད་རང་ཐུགས་ལ་བདེ་པོ་བྱས་བཞུགས། ཆོས་གོས་དང་ཤིང་ཏོག་ཚང་མ་གྲ་སྒྲིག་ཞུས་ཚར། ཀུང་སིའི་དཔྱད་གཞི་ཞིག་ཚང་མ་ལོ་ངས་གྲ་སྒྲིག་བྱས་ཚར། སུས་འདི་གས་གྲ་སྒྲིག་བྱེད་སྲིད་དོ། ཨ་ནི། ངས་ཟེར་ན་ཐུབ་བསྟན་ཀྲུའུ་རེན་ཁོ་རང་གིས་དཔྱད་གཞིའི་ཡིག་ཆ་འདི་གྲ་སྒྲིག་བྱས་པས། ཁོ་རང་ང་ཚོའི་ཀུང་སིར་ཡང་ལྟ་སྐོར་ཕེབས་མཁན་མ་རེད། ཁོང་གིས་དཔྱད་གཞི་གྲ་སྒྲིག་བྱས། དེ། ངས་ཁ་སང་ནས་ལབ་ཡིན་པ། ཐུབ་བསྟན་ཀྲུའུ་རེན་ཁོ་རང་འཚོ་བ་དངོས་ལ་བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་ཤོག་ཨ་ཟེར་རེད་མ་རེད། ཨ་ལས་སུ་སུ་སུ། ངས་ཁོང་གི་ལས་ཀའི་ཐོག་ལ་ཡང་བརྟག་དཔྱད་ཞིབ་འཇུག་བྱས་ཚར། ངས་ཁོང་གི་འཚོ་བ་ཐད་ལ་ཞིབ་འཇུག་ཧྲ་ཏག་ཏག་བྱས་ཚར་ཡོད། རེད་རེད། ཡག་པོ་འདུག་ད་བྱས་ན་ཀྲུའུ་རེན་ཁོང་མ་ཕེབས་གོང་ང་ཚོས་ཁོ་རང་ལ་ཡན་ཅུང་ཡག་པོ་བྱེད་ཐུབ། ལགས་ལགས་ལགས། ཡ། ཟླ་བ་རང་གིས་ཁོ་རང་ལས་ཀའི་སྐོར་དེ་མར་ཅིག་ཤོད། ལགས། ཐུབ་བསྟན་ཕོ། སྤྱི་ལོ་1978ལོ་ལ་སྐྱེས། བོད་ལྗོངས་གཞིས་རྩེའི་མི། ལོ་10གཞི་རིམ་ལས་ཀ་བྱས་པ་དང་ལོ་3གོང་ལ་ཡང་ད་ལྟའི་གོ་གནས་ཟིན་ཤག་ཨོ། ད་དུང་ཁོང་ལ་ཡང་ཨ་ཅེ་གཅིག་དང་སྤུ་གུ་གཅིག་ཨ་ཅེ་གནས་སྐབས་ལས་ཀ་མེད། སྤུ་གུ་ལོ་རིམ་བཞི་པ་ལས། ཕ་མ་གཉིས་གྲོང་གསེབ་ལ་ཡོད། མོ་ཊ་མེད། ཁང་པ་མེད། ད་ལྟ་གཞུང་ནས་གཡར་བའི་ཁང་པའི་ནང་བཞུགས་ཀྱི། རེད་རེད་རེད། ཡག་པོ་བཤད་སོང་། ཡག་པོ་བཤད་སོང་། བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་ཤག་ད་ཡིན་ནའི་ལས། ཅིང་ཙུང་། ད་རེས་ཀྲུའུ་རེན་ལགས་ཁོ་ང་ཚོའི་གཉིད་ལ་ཐེ་ཨ་ཡོད་བསམ་གི། ཨོ། རེད་ཤག་རེད་ཤག་ག་རེ་ཡིན་ན། ཁོ་རང་དུས་རྒྱུན་ནས་ཕྱག་ལས་གནང་དུས་ཁ་རི་ཁ་ཐུག་བྱུང་བ་གསུངས་འདུག་ག་ཨོ། ཁོང་གི་ནང་མི་སྤུན་མཆེད་ཚང་མ་ལོ་ཡ་རབས་རྐྱང་རྐྱང་རེད་ཟེར་གི། བྱས་ཙང་། དེ་ཁྱེད་རང་གཉིས་སེམས་ཁྲལ་དགོས་མ་རེད། མི་ལ་སྐྱོན་མེད་པ་དང་ཤིང་ལ་མཛེར་པ་མེད་པ་ཞིག་ག་པར་ཡོང་སྲིད་ཀྱི་རེད། ང་རང་ཚོ་རྔོན་པ་ཅིག་ངོས་ནས་ཆ་བཞག་ན། ལྟོས་དང་། ཀྲུའུ་རེན་ཁོ་རང་འཚོ་བ་དངོས་ལ་ག་རེ་དགོས་མཁོ་ཆེ་འདུག་དཀའ་ངལ་ག་རེ་འདུག་དེ་ཚོ་བརྟག་དཔྱད་ཞིབ་འཇུག་ཡག་པོ་བྱས་པ་ཡིན་ན། ཀྲུའུ་རེན་ཁོ་རྔམ་བརྗིད་མ་གཏོགས་ང་ཚོའི་གཉིད་ལ་ཐེ་གི་རེད། ཧ་གོ་སོང་། ཨ་ལས། ད་བྱས་ན་ངས་ཧ་གོ་སོང་། ག་རེ། ཀྲུའུ་རེན་ལགས་ཁོང་ཞོགས་ཀས་སྔ་པོ་ནས་ཀླུ་གདུགས་ནང་བོད་ཐུག་མཆོད་ཡག་དགའ་པོ་ཞེ་པོ་འདུག་ཨ་ལས། ཀླུ་གདུགས་ཕོར་པ་གང་གི་གཉིད་རྒྱབ་མཁན་ཡིན་པས། བྱས་ཙང་གོ། ཨ་ནི། དེ། རྩེད་མོའི་སུ་རེད་འདི་ག་ཨ་ལས། འདུག་འདུག་འདུག་ཨ་ལས། ཁོ་རང་རྩེད་མོ་ཅིག་ལ་དགའ་པོ་ཞེ་པོ་འདུག་ག་རེ། ལག་རྩེད་སྤོ་ལོ། ཧི་ད། ཨ་ལས། ལག་རྩེད་སྤོ་ལོ་རྒྱབ་ས་ཆེ། ཀྲུའུ་རེན་ལགས་ཀྱིས་སྤོ་ལོ་གཅིག་བླུགས་པ་ད་ག་ཁྲི་1། སྤོ་ལོ་གཉིས་བླུགས་པ་ད་ག་ཁྲི་2། དུ་བྱས་ན་ཡོང་ཡག་འདུག་གས། བྱས་ཙང་གོ། འོ་ཅི་བས། འདོ་ཁོ་རང་དགོང་དག་སྒོར་གཞས་སྐྱོན་ཡག་དགའ་པོ་ཞེ་པོ་འདུག་ག་ལྟ་བ། སྐུ་སྐྱིད་ཀླད་པ་ཀླད་ཙི་དཀྲུག་ད། འདུག་ཨ་ལས། སྒོར་གཞས་འཁྲབ་ས་ཆེ། ན་ད་ན་ད་ན་ད་ཞག་མོ་ལ་ཆེན་ཙི་ན་ད། ཞག་མོ་ལ་ཆེན་ཙི་ན་ད་ལག་རྟགས་ཆེན་པོ་ཅིག་ཕུལ་ཆོག་ལག་རྟགས་ཆེན། ཡོང་ཡག་འདུག་གས། ཡོང་ཡག་འདུག་གས། ཅིང་ཙུང་དོན་དག་ཡོད་རེད་པ། ཕར་རྒྱུགས། མ་རེད་ཁོང་། ཕར་རྒྱུགས་བྱས། ཡ། ཚུར་ཤོག་རང་གིས་ཅིག་ཤོད་དང་། ཨོ། ངས་ཁོང་ལ་ཞིབ་འཇུག་བྱས་པ་བརྒྱུད། ཁོང་གི་པཱ་ལགས་ཀྱི་ཞབས་སྙུང་བྱས་ལོ་མང་པོ་ཕྱིན་པ་འདྲ། ཨོ་ཧའི། དོན་དག་འདི་ཚོ་ཏིག་ཏིག་འདི་རེད་པ། ད་བྱས་ན་ང་ཚོས་ཁོ་རང་པཱ་ལགས་རྐང་པ་དེ་ཧྲ་ཏག་ཏག་བཟོས། ང་ཚོ་ཀུང་སི་རྐང་པ་དེ་ཧྲ་ཏག་ཏག་བཙུགས་ཐུབ་པ་བྱེད་རྒྱུ་རེད། ཧ་གོ་སོང་ངས། སྣང་དག་མ་གོ། ཁོ་རང་པཱ་ལགས་ང་རའི་པ་ཕ་ཁྲུང་ཁྲུང་བརྩིས་བྱས་འོ་ད་ཡིན་ན་གཡོག་པོ་ཧྲ་ཏག་རྒྱུགས་ཆོག་ལ། ཟེར་འདྲ། ཨོ། ད་དུང་དེ་ཁོང་གི་བོད་ཡིག་སློབ་སྦྱོང་གི་སྦྱངས་འབྲས་དེ་ཡག་པོ་ཞེ་དྲག་མེད་པ་འདྲ། ཨོ། ད་བྱས་ན། ཨོ། བུ་ཡིག་ཚད་ལོན་མ་ལོན་དེ་རང་གི་གླ་ཆ་འཕར་མ་འཕར་གི་ཡིག་ཚད་ཡིན་ད། ལགས་སོ་ལགས་སོ། ཁོང་གི་བུ་ང་རའི་ཤ་ཉེ་བྱས་པའི་སྤུ་གུ་རང་ལ་བརྩིས་ཆོག་ལ། ད་དུང་ག་རེ་འདུག་ད་དུང་འོ་བྱས་པས། ཁོང་གི་ཨ་ཅག་ལགས་ལ་ཡང་ལས་ཀ་མེད་པ་འདྲ་འདུག་ག་ཨམ་ཕ། ལགས་སོ་ལགས་སོ་ལགས་སོ། ལམ་སང་ཨམ་ཕ་ཡིན་ད། སྣང་དག་མ་གོ། ལས་ཀ་མ་ཡོང་ན་ཁྱད་ཡོད་མ་རེད། ལགས་སོ། གླ་ཆ་ཧྲ་ཏག་ཏག་སྤྲད་ཤོག་ཨ། ལགས་སོ་ལགས་སོ། ཁོ་རང་ཨ་ཅག་ལགས་ང་རའི་ཨ་ཅེ་རང་བརྩིས་བྱས་བྱམས་པོ་སྐོར་བཤད་ན་བྱེད་ཀྱི་ཡིན། མ་རེད། ཀུང་སིའི་ཨམ་ཕ་ཡག་པོ་བྱེད་ཀྱི་ཡིན་ཟེར་གྱི་ཡིན། ཨོ། ད་དུང་ཁོ་རང་དགོང་དག་ག་པར་ཐད་ཡག་དགའ་པོ་འདུག་བེ་ཅུང་ག་རེ་མཆོད་ཀྱི་འདུག་མི་སུ་དང་མཉམ་དུ་འགྲོ་གི་འདུག་འདི་ཚོ་བརྟག་དཔྱད་བྱས་པས། ཅིང་ཙུང་། དེ་ཤ་གཅིག་འཇུས་ཤག་གཉིས་གཡུག་ཤག་ལབ་སང་ཁོ་རང་དེ་འདྲས་ཁོ་རང་ཐད་ཀྱི་མི་འདུག་ག་རེད་ཤག་ཨ་མ་ཀྱེ་ཀྱེ་ཀྱེ་ཕར་ཕར་ཤོག་ལངས་ལངས་ག་རེ་ད། ལོ་ཀྲུའུ་རེན་ལགས། ལགས་སེ། ལོ་ལོ་ལགས་སེ་ལགས་སེ་ལོ། དེ། ཀྲུའུ་རེན་ལགས་སླེབས་ཚར་ཤག་ད་སྐད་ཆ་བཤད་དགོས་ས་བཤད། ལགས་སེ། བཤད་མི་དགོས་ས་རྒྱུན་ནས་མ་བཤད་ཨ། སྣང་དག་གོ་མ་གོ། འོ་ད་སྣང་དག་མ་གོ་ག་རང་རང་གཙོ་ཡིན་ད། ལགས་སེ་ལགས་སེ། ཡ་དུས་ཐུང་ནང་ན། སྣང་དག་མི་འདུག་ཨ་ཙི། ཀྲུའུ་རེན་ལགས་ཕྱག་དཔེ་གནང་བྱུང་བ། ཨོ་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ཙི་སྐུ་ལས་ཁག་སོང་། ཨོ། ང་དེ་རིང་ཡོང་ཡག་གི་དོན་དག་གཙོ་བོ་དེ་ཡིན་ད། དེ་རིང་གི་རྣམ་གྲངས་འདི་ད་ལྟ་ཀུང་སི་སུས་སྤྲད་མ་སྤྲད་དེ་གཏན་འཁེལ་བྱས་ཡོད་མ་རེད། ལགས་རེད། བྱས་ཙང་ཁྱེད་རང་ཚོའི་ཀུང་སིར་ཡོང་བྱས་གནས་ཚུལ་ཞིབ་ཕྲ་ཅིག་བརྟག་དཔྱད་བྱེད་ག་ཡོང་བ་ཡིན། ཨ་ལས་ཨོ་ཨོ། ད་དེ་ཚོ་འགྲོ་ལུགས་འགྲོ་སྟངས་ང་ཚོས་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཤེས་ཀྱི་ཡོད་ལགས། ད་བྱས་ན་ཅིང་ཙུང་ལགས། ལགས། ཁྱེད་རང་གིས་སྔོན་ལ་ཁྱེད་རང་ཚོ་ཀུང་སིའི་ཕྱག་ལས་ག་འདྲས་གནང་གི་ཡོད་མེད། དེ་རིང་གི་རྣམ་གྲངས་འདིའི་ཐད་ལ་ནུས་ཤུགས་ག་འདྲས་འདོན་ཐུབ་ཀྱི་ཡོད་མེད་སྐོར་ལ་ང་གསལ་བཤད་ཞིག་གནང་། ཀྲུའུ་རེན་ལགས། ད་ལྟ་སྔ་པོ་རེད་འདུག་སྟེ། རེད་རེད་རེད། ཨ་ལས་ལྷོད་ལྷོད་བྱས་བཞུགས་དང་། ངས་ཁྱེད་རང་ལ་ཡང་བོད་ཐུག་ཚ་པོ་ཞིག་ཉོ་ག་ཅིག་ག་རེ་བོད་ཐུག་ཚུལ་མིན། ག་རེ་བོད་ཐུག་བོད་ཐུག་ཞུ་ཅི་གནས་ལུགས་ཤིག་ཚང་གོ། དེ་ལས་ང་རང་ཚོ་སྔོན་ལ་ཡ་དེ་ཀུང་སིའི་ནང་ཅི་འཕྲུལ་མི་འཕྲུལ་བྱས་བཞུགས། ཏོག་ཙམ་ནས་ཉིན་གུང་ལ་ཡ་དེ་ཞལ་ལག་ཅིག་མཆོད་ནི་མ་རེད་པས་ལགས། རེད་རེད་རེད། ཞལ་ལག་ཚད་གཞི་དེ་ཡིན་ན་ཞུ་གི་མེད་ད། ཁྱེད་ཚོ་ལགས། ལགས། སྔོན་ལ་ཨ་ལས་ཀུང་སི་ངོ་སྤྲོད་གནང་དང་། ཨ་ཙི། ཀྲུའུ་རེན་ལགས། ཀུང་སི་ངོ་སྤྲོད་དེ་རེད་པ། སྒྲོག་ཙེ་སྒོར་སྒོར་དེ་ག་བྱེད་པ་ར་དེ་ལས་ལེན་པ་ཡོད་མ་རེད། རེད་རེད་རེད་རེད། སྒྲོག་ཙེ་སྒོར་སྒོར་ཟེར་ན། ཨ་ཙི། སྒྲོག་ཙེ་སྒོར་སྒོར་སྒང་ལ་ང་ཚོས་གྲང་ཚལ་8་དང་ཚ་ཚལ་10་ང་ཚོའི་ཀུང་སིའི་ནུས་ཤུགས་ངོམ་པ་ཡིན་ད། ད་དུང་དེ་ཏུའུ་53་ཡོད་པའི་གྲགས་ཅན་གྱི་ཨ་རག་མའོ། ཡ་ཡ་ཡ། ག་རེ་ཨ་རག་མ་གཞི་ཁོ་ན་ང་ཆང་རག་ཁ་ཁོ་རང་ལེན་གི་མེད། འོ་ཙི། ཡིན་གྱི་མ་རེད། དེ་ནང་མ་རེད། ག་ལེ་ག་ལེ་མཆོད་དང་ཤེས་འགྲོ་གི་རེད་ནི། ད་བྱས་ན་འདུག་སེ་ན། ཉིན་གུང་ཞལ་ལག་དེ་སྟབས་བདེ་པོ་བྱས། རྒྱ་གྲགས་བོད་གྲགས་མེད་པ་བྱས། ད་ཡིན་ནའི་དགོང་དག་དེ། 四个八་ལ་ཡིན་གཅིག་མིན་གཅིག་ཐེ་དགོས་ད། ཡ། 四个八་ཟེར་ན་ག་རེ། ཀྲུའུ་རེན་ལགས། 四个八་ཟེར་ན་དེ་ལྷ་ཡུལ་གྱི་སྒོ་རྟགས་རེད། རེད། ད་དེ་ན་གཅིག་སླེབས་ཚར་སོང་དེ། སྣང་བ་སྐྱིད་པོ་ཨབ་ཨབ། སྣང་བ་སྐྱིད་པོ་ཨབ་ཡེ། སྤྲོ་པོ་ཡོད་ད། རེད་ད། འོ་ཙི། ཅིང་ཙུ་ལགས། ལགས། རེད་པ། ད་ཟིང་ཚ་པོ་དེ་འདྲས་ག་རེ་ཨ། ངས་ཁྱེད་རང་ཚོ་ལ་ཀུང་སི་ངོ་སྤྲོད་བྱེད་དང་ལབ་ཙང་ཁྱེད་རང་ཚོ་ནི་ཟ་ཡག་དང་བཏུང་ཡག་རྐྱང་རྐྱང་ངོ་སྤྲོད་བྱེད་བྱས། ཨ་ལས། ཁ་ལག་སྒྲོག་ཙེ་སྒང་གི་ང་ཆུ་ལ་གཡུག་དགོས་བསམ་བྱུང་ངས། ཨ་རག་ཕོར་པ་སྒང་གི་ང་གཡང་ལ་གཡུག་དགོས་བསམ་བྱུང་ངས། ཁྱེད་རང་ཚོ་བསམ་ད་སྐྱིད་པོ་བསམ་ཡོད་ཧ་གོ་སོང་ངས། ཅིང་ཙུ། ཅིང་ཙུ། དེ་དཔེ་ད་བྱས་དཔེ་ད་བྱས་དཔེ་ད། ད་ཀྲུའུ་རེན་ལགས་ཁོང་ཀུན་སློང་ཞུ་བཞག་བཞག་ག་འདྲ་གནང་ག་ཉུང་དྲགས་ཤག་ཏོང་ཏོ་མེད་འགྲོ། བྱས་ཙང་བྱས། ཨོ། ང་ལྟོས་ཤིག་ཀྲུའུ་རེན་ལགས། ཀུན་སློང་དེ་འདྲའི་བཞག་མདོག་རེད། རེད་ལ། སྐུ་གཟུགས་ལ་སྐྱོན་ཅིག་ད། བྱས་ཙང་ག་བྱས། ངས་ཁྱེད་རང་གཉིས་ག་ཚོད་ཟེར་གི་འདུག་མི་དང་མི་ཐུག་དུས་ཙམ་པ་ཁ་དང་ཁ་ཐུག་ཡ་ཡོད་མ་རེད། ནི། དེ། ག་དང་ག་ཐུག་གི་རེད། ག་ཀྲུའུ་རེན་ལགས་ལེས། དེ་ཁྱེད་རང་པཱ་ལགས་ཞབས་སྨན་བཅོས་བྱེད་ཡག་གི་ག་དེ་ཡིན་ད། རེད། སྙུང་གཞི་མྱུར་དུ་དྲག་པའི་སྨོན་འདུན་ཞུ། ཀུང་སི་རྐང་པ་བརྟན་པའི་བཀྲ་ཤིས་ཤོག་དེ་ཁྱེད་རང་ཨ་ཅག་ལགས་ཀྱི་ཟླ་བའི་གླ་ཆ་ཡིན་ད། རེད། བརྩེ་དུང་བྲག་ལ་བརྟན་པའི་སྨོན་འདུན་ཞུ། ཀུང་སི་བྲག་ལ་བརྟན་པའི་བཀྲ་ཤིས་ཤོག་དེ་ཁྱེད་རང་བུ་ཟུར་ཕྲུག་གི་སློབ་ཡོན་ཡིན་ལ། ཡིག་ཚད་རྟག་ཏུ་ལོན་པའི་སྨོན་འདུན་ཞུ། ང་རའི་གླ་ཆ་འཕར་བའི་བཀྲ་ཤིས་ཤོག་འོ་ཙི། ཅིང་ཙུ། དེ་འདྲ་ལེན་ན་གོ་བ་ཡོང་གི་རེད། འོ་ཙི། གཞས་ནང་དང་གཞས་ནང་དང་གལ་ནང་མ་རེད། ང་རང་ཚོ་ཐུག་པའི་དང་པོ་རེད་དེ་ལས་གྲོགས་པོ་དང་ཁྱད་མེད་པ། རེད་རེད། གྲོགས་པོས་གྲོགས་པ་རོགས་པ་མ་བྱས་ན་ག་འདྲས། བྱས་ཙང་བྱས། རེད་ལས། འདི་སེམས་པའི་མཚོན་བྱེད་ཡིན། ད་གཞས་ན། དངོས་གནས་སེམས་པའི་མཚོན་བྱེད་ཀྱི་ད་ཚད་མ་སོང་ང་། ཁྱེད་རང་ཚོས་མངོན་ཤེས་ཤེས་ཀྱི་མེད་འགྲོ་བསམ་གྱི་འདུག་ག་ངའི་སེམས་ཀྱི་སྡུག་བསྔལ་དང་འཚོ་བའི་དཀའ་ངལ་ཚང་མ་ལོག་སེལ་སོང་ང་། ཡེ། ཞིམ་ཆུ་ཆི་རིང་ཆུ་ཤ། ཅིང་ཙུ་ལགས། ལགས། ཁྱེད་རང་ཚོས་དངོས་གནས་ང་ཡ་ཞིབ་འཇུག་ཞེ་དྲག་གནང་འདུག་ག་ཞིབ་འཇུག་མ་རེད་ལ། ང་ཚོས་ཁྱེད་རང་ལ་ཡ་སེམས་འགུལ་ཞུ་གི་ཡོད་ད་ལ། སེམས་འགུལ་རེད། སེམས་འགུལ་རེད། ཁྱེད་རང་ཚོས་སེམས་འགུལ་འདི་འདྲ་གནང་དུས་ཙམ་པ་དངོས་གནས་ང་སེམས་འགུལ་ཐེབས་ཀྱི་འདུག་ག་ད་ཁྱེད་རང་སེམས་འགུལ་ཐེབས་རོགས་བྱས་ན་སྟབས་ཡག་སོང་། ད་བྱས་ན་སྐུ་མཁྱེན། རྣམ་གྲངས་ལ་དེ་ས་ཡིག་སྐྱོན་དུས་ཙམ་པ་ཕྱག་དེ་ཡར་བཀྱག་ལྷག་པ་སི་སི་ཅིག་ལེན་རོགས་གནང་། རེད་རེད་རེད་རེད། ག་རེ་རྣམ་གྲངས། ག་རེ་ས་ཡིག་ང་ཞིབ་འཇུག་བྱས་པའི་དུས་ཚོད་འདི་གའི་ལས་ཀའི་སྒང་ལ་ཞིབ་འཇུག་བྱས་ཡོད་ན་ཡག་པོ་ག་ཚོད། གྲོགས་པོ། མ་རེད། ཀྲུའུ་རིན་ལགས། སྔོན་ལ་ང་ཚོས་ཡོད་རེད་པ། ཁྱེད་རང་ལ་ཞིབ་འཇུག་བྱས། གཞུག་གུ་ལས་ཀ་ཞིབ་འཇུག་བྱེད་རྩིས་ཡོད། ད་རེད་ད་རེད། ངས་འདུག་སེ་ལྟ་དུས་ཙམ་པ། ཁྱེད་རང་ཚོའི་ཀུང་སི་དེ་ལས་ཀ་ཧྲ་ཏག་ཏག་བྱེད་མཁན་གྱི་ཀུང་སི་ཞིག་ཁྱོན་ནས་མ་རེད་ཤག་བྱས་ཙང་དེ་རིང་རྣམ་གྲངས་དེ་ཁྱེད་རང་ཚོ་ལ་སྤྲད་པ་ཡིན་ད། འོ་ད་རྣམ་གྲངས་ཁོ་རང་རྦད་དེ་མེད་པ་བཟོས་པ། འོ་ཙི་ལགས། ཀྲུའུ་རིན་ལགས་མགོ་དེ་ནི་རྡོ་ལས་མཁྲེགས་ག་སེམས་པའི་རྡོ་དང་ཆར་ཤག་རྡོ་ཡོད་སོན་སྐྱོ་མིན་སོ་བྱས་ཙང་གོ། ཡ། ཁྱེད་རང་གཉིས་སེམས་ཤུགས་མ་ཆག་ཞིག་ཡང་བསྐྱར་ཅིག་ད། ལགས། སྙིང་རུས་ཅན་གྱི་རྡོ་ལ་ཨི་ཁུང་ཕིག་ཤུགས་རྒྱབ་ཤུགས་རྒྱབ་ཤུགས་ཤུགས་རྒྱབ། ཀྲུའུ་རིན་ལགས། ཀྲུའུ་རིན་ལགས། ད་བྱས་ན་དངུལ་སྨར་བཞེས་གནང་གི་མེད་འགྲོ། ཤེས་ཚར་ཆེ། དངུལ་སྨར་དགོས་ཡག་མི་འདུག་ང་ཚོ་གཞུང་གི་ལས་བྱེད་པ་ལས་ཀ་དཔག་པའི་གླ་ཆ་ཞིག་གནང་གི། འོ་ཙི་མི། དེའི་མི་དགོས་ཕ་གིའི་མི་དགོས་ཟེར་ནས་ཡོང་ཡ་ཡོད་རེད་པས། ཁྱེད་རང་ཞིག་དང་ང་ཚོ་མི་དམངས་མང་ཚོགས་ལ་ཞབས་འདེགས་ཞུ་མཁན་མ་རེད་པས། བྱས་ཙང་ཆེ། 为人民服务。 རེད། ང་ཚོ་མང་ཚོགས་ལ་ཞབས་འདེགས་ཞུ་མཁན་རེད། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚོ་གཟིགས་དང་། མང་ཚོགས་དཀྱིལ་ལ་མི་ངན་འདི་འདྲ་ཡོད་རེད་ད། ཁོང་ཚོས་ཐབས་བརྒྱ་ཇུས་སྟོང་གིས་འགོ་ཁྲིད་ལས་བྱེད་པ་བསླུས། རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་རྡོག་རོལ་དང་། སྤྱི་ཚོགས་ཀྱི་དྲང་བདེན་ལ་གཏོར་བཤིག་དང་། ངས་གལ་སྲིད་དེ་རིང་ཐོག་མའི་བསམ་འདུན་བརྗེད་བྱས་གོ་སླ་པོ་བྱས་ཡོད་ན། ངས་དེ་རིང་འགན་འཁྲི་བློ་ལ་མ་བཅངས་པར་རང་སྣང་གང་ཤར་གྱི་ལས་ཀ་བྱས་ཡོད་ན། ང་དེ་རིང་ཁོང་ཚོ་གཉིས་འོག་ལ་ཐེབས་ཚར་མ་སོང་བས། ཁྱེད་རང་ཚོ་དངོས་གནས་མི་ངན་རེད། མི་ངན་རང་རེད། ཨ་ནི། བཀའ་མོལ་ད་དངོས་གནས་ཚིག་ཚ་པོ་ཡག་པོ་ཞེ་དྲག་གསུངས་གནང་སོང་། ག་དེ་མི་ཡིན་པ་ར་ཅིག་ཕོ་ན་ལུས་སོང་། བྱས་ཙང་བྱས། འདི་ཨེ། ངས་འདི་ཁྱེར་བྱས་ཁྱེད་རང་ཚོ་གིས་གཞུང་གི་ལས་བྱེད་པ་ལྐོག་རྔན་སྤྲད་གིས། སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་ལ་སྙན་སེང་ཞུ་ཐག་ཆོད་ཡིན། ཞུ་གཏན་འཇགས་གོ། སྒྲིག་ཁྲིམས་ཞིབ་བཤེར། དཔེ་བསགས། ཀྲུའུ་རེན་ལགས། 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 ཀྲུའུ་རེན་ལགས།